འོ་ལགས་སོ། ད་ལྷག་བསམ་ཚོགས་པའི་ཚོགས་པ་ཆེན་པོ་འདི་ནང་ལ་བཞུགས་ཡོད་པའི་བླ་སྤྲུལ་དགེ་བའི་བཤེས་གཉེན་ཆེན་མོ་རྣམ་པ་གཙོས་པའི་རྒྱལ་སྤྱིའི་དཔའ་བོ་དཔའ་མོ་ཆབ་སྲིད་བཙོན་ཟུར་བ་རྣམ་པ་རེད། ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པའི་སྨན་པ་ལྷན་རྒྱས་རེད། ད་ག་ནང་བཞིན་མཁྱེན་ལྡན་ཡངས་པའི་དྲ་གྲོགས་རྣམ་པ་ཚོ་གཙོ་བོར་གྱུར་བའི་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་དང་དུས་གསུམ་གྱི་འཚམས་འདྲི་ཅིག་ཞུ་ག་ཨ་ནི་གཟའ་མཇུག་ལ་ཡ་འདུག་སེ་བཅར་ཡོང་གི་ཡོད། ཡིན་ནའི་ད་དུས་རྟག་ཏུ་ཨ་ནི་དྲ་རྒྱ་མང་པོ་ཅིག་ལ་ཡ་མཉམ་ཞུགས་བྱས་བྱས་དུས་ཚོད་ཡོད་མ་རེད་ལ། ཨ་ནི་འདུག་སེ་ཡོང་གི་མི་འདུག་ད་དུས་ཚོད་རག་དུས་རག་དུས་ཙམ་པ། ཨ་ནི་ངོ་དེབ་ནང་ལ་ཡ་ད་གསར་འགྱུར་ག་རེ་ག་རེ་འགྲོ་གི་འདུག་པས་ལྟ་ལྟ་ཚུལ་བྱེད་ཀྱི་ཡོད་བ། ད་ལྟའི་ཆ་ལ་ཡ་ད་ཁ་སང་སྤྱི་ཟླ་9པའི་ཚེས་པ་7ནས་བྱས་བྱས་ང་རང་ཚོའི་བོད་མི་སྒྲིག་འཛུགས་ཀྱི་གྲོས་ཚོགས་དེ་དབུ་འཛུགས་གནང་སོང་བ། ད་ལོ་སྔོན་ལ་དབུ་འཛུགས་གནང་སོང་བ། ནམ་རྒྱུན་ཡིན་ན་སྤྱི་ཟླ་9པའི་གི་ཏ་རིག་15 16དེ་ནས་མར་དབུ་འཛུགས་གནང་གི་ཡོད་བ། ད་ལོ་ཡང་བདུན་ཕྲག་གཅིག་ཙམ་ཅིག་སྔོན་ལ་དབུ་འཛུགས་གནང་སོང་། ད་དེ་གནད་འགག་འདྲ་དེ་ག་རེ་ཡིན་ན་ངས་མགོ་ཚོས་མ་སོང་བ། འོ་དེ་འདྲ་རེད། དེ་ནས་རྣམ་པ་ཚོ་དེ་ནས་མ་ད་གྲོས་ཚོགས་དེ་ལ་ཡ་ཐུགས་སྣང་གནང་མཁན་སུ་སུ་འདུག་ཅིག་གང་དེ་ནས་མ་ཅིག་ལྟ་ཡིན། ཨ་ནི་ཇོ་ལགས་ཆོས་ལྡན་ལགས་ཡི་དགོངས་ཚུལ་ཅིག་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཁྱེད་རང་ཚོ་དེ་ནས་མ་ད་དགེ་བཤེས་ལགས་རེད་བ། དགེ་བཤེས་ལགས་འཚམས་འདྲི་ཡོད། ད་དེ་ཨ་ཅག་ལགས་ཅིག་གིས་མོ་རང་གི་དགོངས་ཚུལ་ཅིག་གསུངས་ཤག་ད་ཨ་ཅག་ལགས་མོ་རང་གི་དགོངས་ཚུལ་འདི་བརྒྱ་ཆ་100ཐམ་པ་བདེན་པ་རེད་ཤག་བསམ་པར་ཅིག་སོ་སོའི་སེམས་ནང་ལ་དེ་འདྲའི་གི་ཚོར་བ་བྱུང་སོང་། ད་ནང་བཞིན་ཇོ་ལགས་ཆོས་ལྡན་ལགས་གསུངས་པ་ད་ག་ནང་བཞིན་རང་རེད། ད་ཁོང་ཚོ་གི་ད་ང་རང་ཚོའི་གི་ད་ལྟའི་གི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་གིས་ད་རྒྱ་མི་གི་ད་ལྟ་བཙན་འཛུལ་བྱས་བྱས་ད་བོད་དེ་ཨ་ནི་འདུག་བྱས་ནས་རྒྱ་མིས་བཙན་འཛུལ་བྱས་བྱས་ད་འདུག་སེ་ཆགས་བསྡད་ཡོད་རེད་ཟེར། དེ་འདྲའི་གསལ་བཤད་ཁ་གསལ་བོ་གནང་སོང་བསམ་པ་རེད་དྲན་གྱི་འདུག་རེད་བ། གྲོས་ཚོགས་ནང་ལ། ད་ཡིན་ནའི་པའི་ཡ་གི་གྲོས་ཚོགས་དེའི་ནང་ལ་ཡ་ད་ལྟ་ད་ཆོས་བརྒྱུད་ཁག་སྤྱི་འཐུས་དེ་ཚོ་གཙོས་པའི་ད་ལྟ་གོ་བ་བློ་བཟང་དཔལ་ལྡན་ཟེར་མཁན་འདྲ་བོ། ཀ་བྲག་བསོད་ནམས་ཟེར་མཁན་འདྲ་བོ། བསྟན་པ་ཡར་འཕེལ་ཟེར་མཁན་འདྲ་བོ། ཨ་ནི་སྨོན་ལམ་མཐར་ཕྱིན་ཟེར་མཁན་འདྲ་བོ། ཨ་ནི་ད་ལྟ་ད་དུང་ཆོས་བརྒྱུད་ཀྱི་སྤྱི་འཐུས་ད་ལྟ་ད་ལོ་གསར་པ་དེ་འདྲ་སླེབས་འདུག་དེ་ཚོའི་མིང་དེ་ཚོ་ཏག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 ་ངེས་ཡས་མི་འདུག་གཅིག་ལ་ནི་ག་རེ་ཟ་ཐུབ་བསྟན་ག་རེ་ཟ་ཅིག་ལབ་སོང་། འདི་བྱས། ཨ་ནི་གསེར་རྟ་ཚུལ་ཁྲིམས་ཟེར་མཁན་འདྲ་བོ། རྒྱུ་ཆེན་དཀོན་མཆོག་ཟེར་མཁན་འདྲ་བོ། དཀོན་མཆོག་ཡར་འཕེལ་ཟེར་མཁན་འདྲ་བོ། ཨ་ནི་གཅིག་ལ་ནི་ཐུབ་བསྟན་ག་རེ་ཟ། ཡང་ག་རེ་ཟ་ཐུབ་བསྟན་ཚེ་རིང་རྡོ་རྗེ་ཡིན་ན་ག་རེ་ཡིན་ན་ད་ཁོ་རང་གི་མིང་དེ་ང་ཏག་ཏག་ཅིག་ངེས་མ་སོང་། ཁོ་ཚོ་གི་ཨ་ནི་རྦད་དེ་ཅིག་ད་ད་ལྟའི་གི་སྲིད་སྐྱོང་གི་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་སོང་ད། ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ལོ་རྒྱུས་ཐོག་ནས་བོད་དེ་རྒྱ་མིའི་ཆ་ཤས་མ་རེད་བྱས་བྱས་ཁ་གསལ་པོ་གསུང་གི་འདུག་བ། ད་ལྟ་བོད་དེ་རྒྱ་མིའི་བཙན་འཛུལ་འོག་ལ་འདུག་སེ་གནས་བསྡད་ཡོད་རེད། ད་དེ་བདེན་པ་རེད་བ། ང་ཚོ་ཕྱི་རྒྱལ་མི་གཅིག་ལ་འགྲེལ་བཤད་རྒྱག་ག་ཕྱིན་པ་ཡིན་ནའི་བོད་དེ་རྒྱ་མིའི་མངའ་འོག་མ་རེད། བོད་དེ་རྒྱ་མིའི་ཆ་ཤས་མ་རེད་ལབ་ག་འགྲོ་དུས་ཁོང་ཚོས་ལམ་སང་ས་བཀྲ་སྔོག་ཡོང་གི་འདུག་བ། ད་ལྟ་དེ་ཇོ་ལགས་བོད་ཆོས་ལྡན་ལགས་དགོངས་ཚུལ་ཅིག་གསུངས་འདུག་ད་ག་རང་རེད། ཁོང་ཚོས་ལམ་སང་ས་བཀྲ་སྔོག་གི་འདུག་ས་བཀྲ་སྔོག་དུས་ད་ས་བཀྲའི་ནང་ལ་ཡ་བོད་ལ་ནི་ཐེ་ཡོད་མ་རེད། ད་བོད་ལ་ནི་ཕ་གིའི་རྒྱ་མི་ནང་ལ་ཐེ་བསྡད་ཡོད་ས་རེད་བ། ད་ང་ད་སློབ་གྲྭ་ལ་འགྲོ་མྱོང་མེད་ཙང་བྱས་ཙང་ངས་འདི་ཧ་གོ་གི་མ་རེད་བ། ད་སོ་སོ་སློབ་གྲྭ་ལ་འགྲོ་མ་མྱོང་དུས་ངས་གཅིག་གཅིག་གཉིས་གཉིས་ཧ་གོ་གི་མ་རེད་བ། ཡིན་ནའི་ད་ཕྱི་རྒྱལ་མི་ཟེར་ཡ་དེ་ལ་ཁོ་རྣམ་དཔྱོད་ཡོད་རེད། ཡོན་ཏན་ཡོད་རེད། ང་ཚོ་འདྲ་བོ་དེ་འདྲས་ཡོད་མ་རེད་བ། ཁོ་ཚོས་ལམ་སང་ཁྱེད་ཚོ་རྒྱ་མི་ཡིན་པ་ལབ་དུས་ཙམ་པ། ང་ཚོ་རྒྱ་མི་མིན་བོད་པ་ཡིན་ལབ་དུས་ཙམ་པ་ལམ་སང་ཁོང་ཚོའི་གི་ཁ་ཅིག་ས་བཀྲ་སྔོག་ཡོང་གི་འདུག་བ། ས་བཀྲ་སྔོག་དུས་ས་བཀྲའི་ནང་ལ་ཡ་ཕ་གིའི་རྒྱ་མི་ལབ་ནི་ཡོད་ས་རེད་བ། བྱས་ཙང་ཁྱེད་ཚོ་རྒྱ་མི་རེད་ཤག་ལབ་གི་འདུག་བ། ཁོང་ཚོས་གི་ཕྱི་རྒྱལ་མི་གིས་དེ་འདྲས་ཚུར་ལབ་ཡོང་གི་འདུག་བ། ད་ཡིན་ནའི་ང་ཚོ་ཨུ་ཚུགས་རྒྱག་ནི་ད་ང་ཚོ་སྔས་མ། ང་ཚོ་བོད་དེ་ང་རང་ཚོ་ཨ་ནི་ independent country ཡིན། ད་ད་ལྟ་རྒྱ་མི་དམར་པོ་གཞུང་གིས་ occupy བྱས་པ་རེད་ཟེར་བྱས་ང་ཚོས་འགྲེལ་བཤད་དེ་རྒྱབ་ཀྱི་ཡོད་རེད་བ། ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ལོ་རྒྱུས་ནང་ནས་བོད་དེ་རྒྱ་མིའི་ཆ་ཤས་མ་རེད་ཟེར་ཁ་གསལ་པོ་གསུང་གི་འདུག་བ། ད་ལྟ་བོད་དེ་རྒྱ་མིས་བཙན་འཛུལ་བྱས་བསྡད་ཡོད་རེད་ཟེར་བྱས་གསལ་པོ་གསལ་རྐྱང་གསུང་གི་འདུག་བ། དེ་དངོས་གནས་རེད་བ། ད་ལྟ་ང་ཚོ་བོད་ལ་འགྲོ་ཡ་ཅིག་མཐོང་མཆན་བི་ཛ་ཅིག་ཞུ་ག་ཕྱིན་པ་ཡིན་ན་ཡང་རྒྱ་མིའི་གཞུང་ཚབ་ལ་འགྲོ་དགོས་ཀྱི་འདུག་བ། རྒྱ་མི་གཞུང་ཚབ་འགྲོ་དགོས་ཀྱི་འདུག་བ། ད་རྣམ་པ་ཚོ་དེ་ནས་མ་མཁྱེན་པའི་བདག་པོ་མང་པོ་ཞིག་ཡོད་རེད། དེ་ནས་མ་ང་དང་ང་འདྲ་བ་དེ་ཚོ་ལ་ཡ་ཨ་ནི་དགོངས་ཚུལ་དགོངས་འཆར་དངོས་ཡོད་དེ་གང་ཡིན་པ་དེ་བཀའ་སློབ་ལམ་སྟོན་དགོངས་ཚུལ་དགོངས་འཆར་གསུང་ཐུབ་པ་ཡིན་ན་ངས་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་གཞན་ང་ཚོའི་སྤྱི་ཚོགས་དེ་ནང་ལ་ཡ་རིགས་གཅིག་ལུག་ཕྲུག་ཆུ་ལ་མཆོང་བ་ནང་བཞིན་གཅིག་གི་རྐུབ་ལ་གཅིག་རྒྱུག་གཅིག་གི་རྐུབ་ལ་རྒྱུག་སོ་སོ་རང་རང་སོ་སོ་གི་ཁྱོན་ནས་དཔྱད་ཞིབ་འདྲ་བོ་གས་གནང་ཡས་ཀྱི་ལུགས་སྲོལ་ཟེར་མི་འདུག་བ། རིགས་གཅིག་ལ་ཡ། འོ་དེ་ཞན་ཆ་ཆེ་ཤོས་ཅིག་རེད་ཤག་ཡི་གེ་ཤེས་ཀྱི་ཡོད་ནའི་འདྲ། ཡི་གེ་ཤེས་ཀྱི་མེད་ནའི་འདྲ། གང་ཅིའི་རིགས་ཅིག་དེ་འདྲས་གནང་ནས་ཕེབས་ཀྱི་འདུག་བ། ད་ལྟ་རྒྱ་མི་ཨ་ནི་ཆ་ཤས་མེད་ན་ཡིན་གཅིག་མིན་གཅིག་ང་ཚོ་རྒྱ་མི་གཞུང་ཚབ་ལ་འགྲོ་དགོས་ཀྱི་མི་འདུག་བ། ང་ཚོ་བོད་པ་རང་གི་གཞུང་ཚབ་ལ་ཡ་ཕར་བཅར་བྱས་ནས་ཕར་བོད་ལ་འགྲོ་ནས་འགྲིག་གི་རེད། ད་ལྟ་རྒྱ་མི་ཆ་ཤས་མེད་པ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་བཙན་བྱོལ་ལུང་པ་ལ་གྱར་ནས་བསྡད་དགོས་འདོད་མི་འདུག་བ། ང་ཚོ་བཙན་བྱོལ་ལུང་པ་ལ། ད་ལྟ་བོད་དེ་རྒྱ་མི་ཆ་ཤས་མེད་པ་ཡིན་ན་ང་ཚོ་ད་ལྟ་བཙན་བྱོལ་ལུང་པ་ལ་ག་བྱས་ནས་བསྡད་དགོས་རེད། ང་རང་ཚོ་ཚང་མ་ཕར་བོད་ལ་ཕར་ལོག་འགྲོ་ན་འགྲིག་གི་འདུག་བ། ཁོང་ཚོས་ཀྱི་གནས་ཚུལ་དེ་ཡང་ན་ཁོང་ཚོ་མ་ཤེས་པ་གླེན་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཡང་ན་ཁོང་ཚོ་གི་ད་ལྟའི་གི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་དམིགས་སུ་བཀར་ནས་ཁོང་ཚོས་ཀྱི་སྡང་ཟུག་བྱེད་ཀྱི་ཡོད་བ། དེ་གཉིས་གཉིས་དོན་དག་དེ་གཉིས་གཉིས་མེད་ཞིག་འགྲོ་ས་གང་ཡང་མི་འདུག་ངས་འདུག་བསམ་བཏང་དུས། ང་ག་དུས་ཡིན་ནའི་གྲོས་ཚོགས་དེ་ལྟ་གི་ཡོད་རེད་བ། སུས་ཀྱི་དྲང་པོ་བྱེད་ཀྱི་འདུག་སུས་ཀྱི་དྲང་པོ་བྱེད་ཀྱི་མི་འདུག་ད་ད་ལྟ་ཁོང་ཚོ་ཁོ་རང་ཚོ་ཆ་ཤས་ལེན་མཁན་དེ་ཚོ་གཅིག་གཟིགས་དང་། འགྱུར་ཆེན་དཀོན་མཆོག་ཟེར་མཁན་འདྲ་བོ། གསེར་རྟ་ཚུལ་ཁྲིམས་ཟེར་མཁན་འདྲ་བོ། སྨོན་ལམ་མཐར་ཕྱིན་ཟེར་མཁན་འདྲ་བོ། ཨ་འབྲུག་ཚེ་བརྟན་ཟེར་མཁན་འདྲ་བོ། ཀ་ཏྲ་བསོད་ནམས་ཟེར་མཁན་འདྲ་བོ། བསྟན་པ་ཡར་འཕེལ་ཟེར་མཁན་འདྲ་བོ། དེ་ཚོ་ཚང་མ་གཅིག་གི་རྐུབ་ལ་གཅིག་གོ་བ་བློ་བཟང་དཔལ་ལྡན་ཟེར་མཁན་དང་གཅིག་གི་རྐུབ་ལ་གཅིག་དཔུང་སྒྲིག་བཏང་བྱས་བྱས། ག་དུས་ཡིན་ནའི་གྲོས་ཚོགས་ནང་ལ་ཡ་མི་ཧ་ལམ་མ་སོང་ན་གྲོས་ཚོགས་དེ་ཁོ་རང་ཚོ་གི་མི་གཅིག་དཔུང་སྒྲིག་བཏང་ས་ཡིན་པ་བཟོ་འདྲ་ཞིག་དེ་མ་རེད་བ། དེ་བོད་མི་ས་ཡ་6་གི་མགྲིན་ཚབ་པའི་གི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་སྒྲིག་འཛུགས་འདི། བོད་མི་ས་ཡ་6་གི་ཨ་ནི་བདེ་སྡུག་གི་ཨ་ནི་བཀའ་མོལ་ཞུ་ས་ཅིག་རེད་མ་གཏོགས། དེ་ཁོ་ཚོ་གི་ད་ལྟ་ངའི་མིང་དངོས་སྐྱོགས་དེ་ཚོ་ཡི་གེ་དཔུང་སྒྲིག་བཏང་ནས་བསྡད་ས་གི་སྡིངས་ཆ་ཅིག་མ་རེད་བ། དེ་འདྲས་འདྲ་ཅིག་ཁོ་རང་ཚོ་དངོས་གནས་ཞེ་པོ་ཅིག་ཨ་ནི་བོད་མི་རིགས་ལ་ཡ་ཞེ་པོ་ཅིག་འགན་འཁྱེར་གྱི་ཡོད་པ་ཡིན་ན། ཞེ་པོ་ཅིག་རྦད་དེ་བོད་མི་རིགས་ཀྱི་ཅིག་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན། དངོས་གནས་རྒྱ་མི་དམར་པོ་གཞུང་ལ་དངོས་གནས་ཀྱི་མཐའ་གཅིག་ཏུ་རྦད་དེ་འདི་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་སྔས་མ་ང་རང་ཚོ་སྤྱིར་བཏང་ང་བཀའ་མོལ་དེ་ཞུ་ཡས་འདོད་པ་མེད་རེད་བ། ང་རང་ཚོའི་སྲིད་སྐྱོང་ཟུར་པ་བློ་བཟང་སངས་རྒྱས་ལགས་ཀྱིས་སྔས་མ་ཕྱི་རྒྱལ་གསར་འགོད་པ་ཅིག་ལ་ཁོ་རང་གིས་ལན་འདེབས་དེ་འདྲ་གནང་གི་འདུག་བ། ཁྱེད་རང་རང་བཙན་མེད་པའི་རྒྱལ་ཁབ་ཅིག་ཨ་ནི་སྲིད་སྐྱོང་ཆགས་དུས་ཁྱེད་རང་སེམས་ལ་ཚོར་བ་ག་འདྲ་འདུག་བས་ཟེར་ཕྱི་རྒྱལ་གང་ཟག་དེ་གིས་དྲི་བ་བཏང་དུས་ཙམ་པ། ང་སྤྱིར་བཏང་ནས་ང་རྒྱ་གར་ལ་སྐྱེས་སྐྱོ་རེད། མ་ཚང་ཨ་ནི་བོད་ལ་ཡ་ཨ་ནི་རང་བཙན་རྒྱལ་ཁབ་བྱུང་མྱོང་ཡོད་མ་རེད་བྱས་བྱས། བོད་ལ་རང་བཙན་རྒྱལ་ཁབ་བྱུང་མྱོང་ཡོད་མ་རེད་བྱས་བྱས་ད། སྲིད་སྐྱོང་ཟུར་པས་འདུག་སེ་བཀའ་མོལ་འདི་གསུངས་ཡོང་དུས་ཙམ་པ་ད་ག་འདི་ཚབས་ཆེ་རེད་བས། ང་རང་ཚོ་ཅིག་གཟིགས་གནང་ད། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟ་བོད་དེ་རྒྱ་མི་གི་ཨ་ནི་བཙན་འཛུལ་འོག་ལ་གནས་བསྡད་ཡོད་རེད་ཟེར་ཡས་ཀྱི་བཀའ་མོལ་འདི་དང་། ཨ་ནི་ང་ཚོའི་གི་སྲིད་སྐྱོང་ཟུར་པ་བློ་བཟང་སངས་རྒྱས་ལགས་ཀྱིས། བོད་དེ་ཨ་ནི་རང་བཙན་རྒྱལ་ཁབ་བྱུང་མྱོང་ཡོད་མ་རེད་བྱས་བྱས་ཚིག་ཐག་བཅད་བྱས་བཀའ་མོལ་གསུང་ཡས་དེ་གཉིས་གཉིས་ལ་ཁྱད་པར་ག་ཚོད་ཚོད་ཅིག་འདུག་བས། ད་རྣམ་པ་ཚོ་མང་ཆེ་འདི་ནང་ལ་ཡ་མཁྱེན་པའི་བདག་པོ་རྐྱང་རྐྱང་ཞིག་བཞུགས་བསྡད་ཡོད་རེད། རྣམ་པ་ཚོ་གིས་ཅིག་གཟིགས་གནང་དང་། ང་ད་གས་མི་ཤེས་མཁན་ཅིག་རེད། ཧ་ལམ་བོང་གུ་རེད་ཟེར་བྱས་ད། རེད་ཟེར་རྣམ་པ་ཚོ་གསུང་བ་ཡིན་ནའི་ང་གས་ཁྱད་པར་གས་མི་འདུག་ང་རེ་ང་རང་བོང་གུ་ཡིན་བསམ་བྱས་ང་རེ་ང་རང་ཨ་ནི་ནོར་འཁྲུལ་ཁས་ལེན་ནི་ཨ་ནི། བསྡད་ཆོག་ཞུ་ཡ་ཡིན་རེད་བ། དེ་གཉིས་གཉིས་ལ་ཚིག་དེ་གཉིས་གཉིས་ལ་ཡ་ཁྱད་པར་ག་ཚོད་ཚོད་ཅིག་འདུག་བས། སྔས་མ་བོད་ལ་རང་བཙན་རྒྱལ་ཁབ་བྱུང་མྱོང་མེད་པ་ཡིན་ན། ཨ་ནི་ང་ཚོ་ཅིག་རྒྱ་མི་ལ་འཐབ་རྩོད་བྱེད་དགོས་ཡ་ཁོ་རང་མི་འདུག་ཨ། སྔས་མ་ནས་ལོ་རྒྱུས་ནང་ལ་ད་རྒྱ་མི་ཆ་ཤས་ཆགས་རེད་བ་ད། འདི་གཅིག་བྱས། ཨ་ནི་བློ་བཟང་སངས་རྒྱས་ལགས་བཀའ་མོལ་འདི་ཚབས་ཆེན་པོ་འདི་གཅིག་གསུངས་ཡོད་རེད་བ། ཨ་ནི་དེ་ནས་ད་ཨ་རིའི་ཕོ་བྲང་དཀར་པོ་ལ་ཡ་ཁོ་རང་ཕེབས་པ་ཡིན་གསུང་གི་ཡོད་རེད་བ། དོན་དངོས་ཐོག་ལ་བོད་ཕེབས་ཐུབ་དང་མ་ཐུབ་ཟེར་དེ་མི་མང་ནང་ལ་ཡ་ད་ཅིག་དགོངས་ཚུལ་མང་པོ་ཞེ་པོ་ཅིག་ཕེབས་རེད། ད་གང་ལྟར་ཀྱང་ཕེབས་ཐུབ་ན་ཁོ་རང་སྲིད་སྐྱོང་ཟུར་པ་ཕོ་བྲང་དཀར་པོ་ལ་ཕེབས་ཐུབ་ཡོད་ན་ནི་ང་ཚོས་རྗེས་སུ་ཡི་རང་རེད། རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡ་རེད། དེ་ལ་དགའ་བསུ་ཞུ་ཡ་རེད་བ། ད་ཁོ་རང་གི་བཀའ་མོལ་རྦད་དེ་ཚབས་ཆེ་དང་མ་ཆེ་ཅིག་ག་རེ་གསུངས་ཡོད་རེད་བས་ཞེས་ཞུས་པ་ཡིན་ན། ང་རང་ཚོ་གི་སྲིད་སྐྱོང་ཟུར་པ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནམ་ཡང་ཨ་ནི་ཕོ་བྲང་དཀར་པོ་ལ་ཡ་རྩ་དོན་གྱི་ཐོག་ནས་ཕེབས་ཡོད་མ་རེད་ད་ཅེས་བྱས་ཚིག་ཐག་བཅད་ནས་གཅིག་གསུངས་ཡོད་རེད། ཨ་ཙི་བསམ་བྱས་ང་རའི་སེམས་ནང་ལ་ཡ་རྦད་དེ་སྙིང་ལ་ཚབ་ཤ་ར་ཅིག་བརྒྱབ་ཡོང་སོང་། ཨ་ཙི་བསམ་བྱས་བློ་བཟང་སེང་གེ་ལ་ཁོ་རང་གིས་དཔེ་སྲིད་ཐོག་མའི་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་སྐུ་ལས་སྟོབས་ན་འདི་བསྐྱོན། ཕྱག་གི་ཐལ་མོ་སྦྱར་བྱས་ངའི་བོད་པ་དེ་ཚོ་ལ་ངའི་བོད་མི་དེ་ཚོ་ལ་ཡ་ཨ་ནི་ཅིག་རོགས་པ་གནང་རོགས་གནང་ཟེར་ཕྱག་གི་ཐལ་མོ་སྦྱར་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ག་ས་ག་ལ་ཡ་ཨ་ནི་འབོད་སྐུལ་གནང་བྱས་འབོད་སྐུལ་ཞུས་བྱས་དེ་འདྲས་ཀྱི་ཨ་ནི་རྦད་དེ་མི་ལོ་60་ར་གྲངས་ཅིག་འདུག་སེ་སྐུ་ལས་བསྐྱོན་པ་རེད་བ། དེ་ལ་རྦད་དེ་བཀའ་དྲིན་བསམ་ཤེས་མེད་པ་ཟེར་ནས་མི་འདུག་ད་དྲིན་ལན་ལོག་སྦྱང་ཟེར་ནས་མི་འདུག་གང་བྱས་ད་ཁ་ཐུག་མ་ཁ་ཐུག་འདྲ་ཅིག་ཞུས་པ་ཡིན་ན་རྦད་དེ་ཅིག་ད་དམ་ཉམས་རང་ཆགས་སོང་བ། ད་ཁོ་རང་ཞལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་བརྩི་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྩ་བའི་བླ་མ་ཡིན། ཁོང་ལས་བཀའ་དྲིན་ཆེ་ཅིག་མེད་གསུང་གི་ཡོད་རེད་བ། ཕྱོགས་གཅིག་ནས། ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕོ་བྲང་དཀར་པོ་ལ་ཨ་ནི་ནམ་ཡང་ཕེབས་མྱོང་ཡོད་མ་རེད་ད། འདི་རྦད་དེ་གསལ་པོ་གསལ་རྐྱང་བཟོ་དགོས་རེད་ད་ཞེས་བྱས་ཁོ་རང་གིས་འདི་གསུངས་ཡོད་རེད་བ། དེ་རིང་ཁ་སང་ངས་སྐྱག་རྫུན་ཡིན་མིན་རྣམ་པ་ཚོ་གཟིགས་དང་། དྲ་རྒྱའི་ནང་ལ་གཟིགས་རྒྱུ་ཡོད་རེད་བ། ང་རང་ཚོ་བའི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ག་རེ་གསུངས་འདུག་ད་དེའི་སྐབས་ལ་གྲོས་ཚོགས་ནང་ལ་ཡ་ད་འགྱུར་ཆེན་དཀོན་མཆོག་དྲི་བ་བཏང་སོང་བས། སྨོན་ལམ་མཐར་ཕྱིན་གྱིས་དྲི་བ་བཏང་ཟེར། ཨ་འབྲུག་ཚེ་བརྟན་གྱིས་དྲི་བ་བཏང་ཟེར། གོ་བ་བློ་བཟང་དཔལ་ལྡན་གྱིས་དྲི་བ་བཏང་ཟེར། ཀ་བྲག་བསོད་ནམས་ཀྱིས་དྲི་བ་བཏང་ཟེར། ད་ག་ནང་བཞིན་བསྟན་པ་ཡར་འཕེལ་གྱིས་དྲི་བ་བཏང་སོང་བས། གསེར་རྟ་ཚུལ་ཁྲིམས་ཀྱིས་དྲི་བ་བཏང་ཟེར། དཀོན་མཆོག་ཡར་འཕེལ་གྱིས་དྲི་བ་བཏང་ཟེར། མི་དེ་ཚོའི་གྲངས་ཀྱིས་དྲི་བ་གང་ཡང་བཏང་གི་མི་འདུག་བ། ད་ང་རང་ཚོ་གི་གྲོས་ཚོགས་དེ་དྲང་པོ་ག་གམ་ཚོ་ཆགས་ཀྱི་འདུག་བས། འདི་མང་ཚོགས་ཀྱིས་དགོངས་པ་ཡག་པོ་བཞེས་དགོས་ཡ་ཅིག་རེད་བསམ་གྱི་འདུག་ད་མི་དེ་ཚོའི་གྲངས་ཀྱིས་ཨ་ནི་སྲིད་སྐྱོང་ཟུར་པ་ལ་ཡ་ཁྱེད་རང་གི་ནོར་འཁྲུལ་འདི་ཕྱིན་ཤག་ཟེར་བྱས་བྱས་ད་གྲོས་ཚོགས་ནང་ལ་ཁོང་ཚོས་དྲི་བ་བཏང་སོང་བས། དེ་རིང་ཁ་སང་དྲ་རྒྱ་ཚང་མ་བསྔོགས་ནས་གཟིགས་རྒྱུ་ཡོད་རེད། ཅིག་གཟིགས་གནང་དང་། ད་དྲང་པོ་ག་གམ་ཚོ་ཆགས་སོང་། མི་དེ་ཚོ་དངོས་གནས་དྲང་པོ་རེད་འདུག་རེད་མི་འདུག་མི་དེ་ཚོའི་གྲངས་དེ་ཡག་པོ་རེད་འདུག་རེད་མི་འདུག་མི་དེ་ཚོའི་གྲངས་ལ་ཡ་རྒྱལ་ཞེན་འདུག་མི་འདུག་མི་རིགས་ལ་རྒྱ་འདུག་མི་འདུག་མི་དེ་ཚོ་གི་ཨ་ནི་བོད་མི་ས་ཡ་དྲུག་གི་ཨ་ནི་མགྲིན་ཚབ་པ་ཆགས་ཀྱི་འདུག་མི་འདུག་ད་ང་རང་ཚོ་མང་ཚོགས་ཀྱིས་དགོངས་པ་ཡག་པོ་བཞེས་དགོས་ཡ་རེད་ཤག་བསམ་པ་རེད། ང་དངོས་གནས་དེ་འདྲས་ཅིག་དྲན་གྱི་འདུག་རེད་བ། འདི་གཅིག་རེད། ད་ཁ་སང་འདི་ཆོས་རིག་ལས་བསྡོམས་ཕྱིན་སོང་བ། ཆོས་རིག་གི་ཐོག་ལ་ཡ་འདི་གསུངས་ཡོང་དུས་ཙམ་པ་དངོས་གནས་དྲང་གནས་ང་རང་འདྲ་ཅིག་ཡིན་ན་རྔ་བ་གངས་རི་ལགས་ལ་ཡ་དཔེ་རྒྱབ་སྐྱོར་ཡོད། རྔ་བ་གངས་རི་ལགས་ཀྱིས་དངོས་གནས་མ་འོངས་པ་ང་ཚོའི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་དགོས་མཁོ་མི་འདུག་ཅེས་གསུང་གི་མེད། ཡིན་པ་ཡིན་ན་མི་སྐྱ་སྐྱ་བོ་ཞིག་ཕེབས་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། ད་ལྟའི་གི་ཨ་ནི་ང་རང་ཚོ་གི་སངས་རྒྱས་ན་བཟའ་ཆོས་སྐྱོང་དེ་དྲངས་ཏེ་མིག་དཔེ་ཡག་པོ་ཅིག་སྤེལ་ཐུབ་ཀྱི་མི་འདུག་ཞེས་རྔ་བ་གངས་རི་ལགས་ཀྱིས་གསལ་པོ་གསལ་རྐྱང་གསུངས་སོང་བ། ད་དེ་ང་རང་ཚོ་ཚང་མས་མཁྱེན་གསལ་ཡིན་པ། ང་ཚོ་ད་ལྟ་བར་དུ་གྲོས་ཚོགས་དེ་ལྟ་ནས་སླེབས་རེད་བ། ཆོས་བརྒྱུད་ཁག་གི་སངས་རྒྱས་ཀྱི་ན་བཟའ་ཆོས་སྐྱོང་དེ་ཚོ་གི་ཨ་ནི་ཡ་རབས་བཟང་སྤྱོད་ལ་གཅིག་གཟིགས་གནང་དང་། ཀུན་སྤྱོད་ལ་གཅིག་གཟིགས་གནང་དང་། མང་ཚོགས་ལ་ཡ་ཨ་ནི་གཅིག་མང་ཚོགས་ཀྱི་ལྟ་སྟངས་ལ་ཡ་ག་འདྲ་ར་ཅིག་ཆགས་ཀྱི་འདུག་བ། ད་དུང་གོ་བ་བློ་བཟང་དཔལ་ལྡན་ལགས་ཁོ་རང་གིས་ག་རེ་གསུང་གི་འདུག་བས། ད་ལྟ་སྐུ་ཞབས་ཉུང་རུ་འགྲོ་ཡ་དེ་བོད་ནས་ཡར་ཡོང་མཁན་ཡོད་མ་རེད། ཨ་ནི་བཙན་བྱོལ་ལ་མི་མང་པོ་སྐྱེ་གི་ཡོད་མ་རེད། འོ་དེ་འདྲས་ཀྱི་གནད་འགག་རེད་གསུང་གི་འདུག་བ། དེ་གནད་འགག་རྩ་བ་ཉིད་ནས་མ་རེད། ང་སྤྱི་ཚོགས་ཅིག་ནང་ལ་ད་གོ་བ་བློ་བཟང་དཔལ་ལྡན་ལགས་ཁོ་རང་འདྲ་ཅིག་ཆ་མཚོན་པ་ཡིན་ན་མར་སླེབས་སོང་ན་དགོན་པའི་ནང་ལོགས་ལ་འཛུལ། དགོན་པའི་གི་ཞལ་ལག་དེ་ནི་རྒྱགས་ཚད་ཅིག་མཆོད་ཡ་ཡོད་རེད་བ། དུས་གསུམ་དེ། རྒྱགས་ཚད་ཅིག་དགོན་པའི་ནང་ལ་མཆོད་ཡ་ཡོད་རེད་བ། ཨ་ནི་ཡར་ཡོང་གྲོས་ཚོགས་འདི་ལ་ཡ་ཨ་ནི་རྦད་ཁོ་རང་། ད་གྲོས་ཚོགས་འདི་ཁོ་རང་གི་ད་རྦད་དེ་ཆ་ཤས་ལེན་ས་གི་ད་སྡིངས་ཆ་ཡོད་ན་མེད་ན་དེ་དེ་ཆགས་ཀྱི་འདུག་བ། ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་གི་རྦད་དེ་དཔའ་བློ་ཁོག་ངོམ་ས་ཡོད་ན་མེད་ན་འདྲ་དེ་ད་ལྟའི་གི་གྲོས་ཚོགས་དེ་ཆགས་ཀྱི་འདུག་བ། ཁོ་རང་ཕར་མི་སྐྱ་སྐྱ་བོ་མཉམ་དུ་ལ་ཡ་ཕར་ཕེབས་བྱས་ག་ཚོད་ཚོད་ཅིག་མི་སྐྱ་སྐྱ་བོ་ཡིན་གཅིག་མིན་གཅིག་གི་སློབ་གྲྭ་གཅིག་པོ་གཅིག་ལ་ཕྱིན་པ་ཡིན་ན་ཡོན་ཏན་ལེན་ཡ་ཡོད་པ་བྱས། ལེགས་ཆ་ལེན་ཡ་ཡོད་པ་བྱས། དེ་མིན་ཨ་ནི་ལེགས་ཆ་ལེན་ཡ་མེད་པ་མ་རེད་ད། མང་ཚོགས་ནང་ལ་ཡ་ཕར་ཕེབས་བྱས་མང་ཚོགས་ནང་ལ། མི་སྐྱ་སྐྱ་བོ་དེ་ཚོ་གི་དགོངས་ཚུལ་ག་རེ་ཕེབས་ཀྱི་འདུག་དགུང་ལོ་བགྲེས་པ་གི་དགོངས་ཚུལ་ག་རེ་ཕེབས་ཀྱི་འདུག་དར་མ་གི་དགོངས་ཚུལ་ག་རེ་ཕེབས་ཀྱི་འདུག་མི་རབས་གསར་པའི་གི་དགོངས་ཚུལ་ག་རེ་ཕེབས་ཀྱི་འདུག་ད་རྣམ་པ་ཚོ་གཟིགས་གནང་དང་། སྤྱི་ཚོགས་དེ་ནང་ལ་ཡ། དགེ་འདུན་པ་ཚོ་ལ་ལྟ་སྟངས་ག་འདྲ་ཞིག་ལྟ་གི་འདུག་མི་སྐྱ་གི། གཞོན་སྐྱེས་ནང་ལ་ལྟ་སྟངས་ག་འདྲ་ཞིག་ལྟ་གི་འདུག་བས། རྒན་པ་ནང་ལ་ལྟ་སྟངས་ག་འདྲ་ཞིག་ལྟ་གི་འདུག་ཧང་། རྦད་དེ། སངས་རྒྱས་ན་བཟའ་ཧ་ལམ་ཧ་ལམ་ད་རྦད་དེ་ཅིག་ག་རེ་ཟེར་དགོས་རེད། ད་མི་ཅིག་ད་ལྟ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ང་ཚོ་རྒྱལ་བ་རིན་པོ་ཆེ་དང་བླ་ཆེན་བསྟན་བདག་རྣམ་པ་ཚོ་གི་བཀའ་དྲིན་གྱིས་ད་ད་ལྟ་གདན་ས་ཁག་དང་དུ་བ་ལ་མི་སྐྱ་དེ་ཚོ་འགྲོ་དགོས་རེད་མ་གཞི། མི་སྐྱ་དེ་ཚོ་སངས་རྒྱས་ན་བཟའ་ཆོས་སྐྱོང་དེ་ཚོ་མཐོང་བ་དང་རྣམ་རྟོག་ཟ་དགོས་ཡ་གི་གནས་སྟངས་ཅིག་ད་ལྟའི་སྤྱི་ཚོགས་ནང་ལ་ཡ་ཆགས་བསྡད་འདུག་བ། དེ་ག་ནས་ཆགས་རེད་བས། རྒྱུ་དང་རྐྱེན་དེ་ག་འདྲས་ཆགས་རེད་བས། ངས་ལྟ་ན་ནི་གྲོས་ཚོགས་དེ། གྲོས་ཚོགས་དེ་ཆོས་བརྒྱུད་ཁག་སྤྱི་འཐུས་11་འདུག་བ། དེ་ཚོ་གི་མིག་དཔེ་སྡུག་ཅག་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་བོད་བསྟན་པ་ཆབ་སྲིད་དང་ནང་པའི་ཆོས་དང་རིག་གཞུང་དེ་ཚོ་ད་ངན་པ་སླར་གསོ་དང་། མ་ཉམས་གོང་འཕེལ་ད་ཕར་གཡུག་བཞག་ཤོག་ཁོ་ཚོ་གི་རྦད་དེ་ཅིག་དེ་གི་རྦད་དེ་ག་རེ་ཟེར་དགོས་རེད། མི་སྐྱ་གི་ཕ་གི་ལ་ཡ་རྦད་ཅིག་ག་རེ་ཟེར་དགོས་རེད། ད་སྐྱབས་བཅོལ་ས་ཡོད་ན་མེད་ན་དེ། ད་སངས་རྒྱས་བསྟན་པ་དེ་རེད། རེད་བ། སངས་རྒྱས་བསྟན་པ་དེ་ལ་ཡ། སོ་སོ་ཤི་བ་ཡིན་ནའི་ད་སྐྱབས་བཅོལ་ས་དེ་སངས་རྒྱས་བསྟན་པ་ལ་མ་གཞི་སྐྱབས་བཅོལ་ས་མེད་བ། ད་ལྟ་ཚེ་འདི་ལ་བདེ་ཤོས་རིན་གང་ཡང་། སོ་སོ་སྐྱིད་པོ་ཡོང་དང་མ་ཡོང་ཟེར་སོ་སོ་རང་རང་སོ་སོ་གི་ཨ་ནི་བསོད་ནམས་བསགས་བྱས་བྱས། བསོད་ནམས་བསགས་ནི་ཚེ་ད་རེས་ཚེ་མཇུག་སྐྱིད་པོ་ཡོང་ཡས་དང་། ཚེ་ཕྱི་མ་ཤི་སོང་ནས་པས་ད་འཁྱེར་རྒྱུ་ཡོད་པ་དེ་འདི་རེད་བ་ད། ང་ཚོ་གི་བཟང་པོ་བྱས་ཡག་པོ་བྱས། ཡ་ལྷ་ལ་ཡ་ཨ་ནི་སྦྱིན་པ་ཟེར་མ་ངན་སློང་སྦྱིན་པ་དང་ཡ་ལྷ་ལ་དཀོན་མཆོག་ལ་ཡ་མཆོད་པ་ཕུལ་གསོལ་བ་སྨོན་ལམ་བཏབ། འཛམ་བུ་གླིང་འདི་ནང་ལ་ཡ་ནད་དང་མུ་གེ་དམག་འཁྲུག་ནད་ཡམས་མ་ཡོང་བ་ཤོག་ཟེར་བྱས་ང་ཚོ་གི་ག་དུས་ཡིན་ནའི་དཀོན་མཆོག་ལ་ཡ་སྨོན་ལམ་བརྒྱབ། དཀོན་མཆོག་ལ་ཡ་སྐྱབས་བཅོལ་འདི་རེད་བ། འཇིག་རྟེན་ཁྱིམ་པ་མི་སྣང་བ་ཚོ་ཡིན་ནའི་འདི་བྱེད་དགོས་ར། བྱེད་སྟངས་འདི་བྱེད་དགོས་ར། ད་ད་ལྟ་གྲོས་ཚོགས་ནང་ལ་ཡ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གནང་སྟངས་དེ་ལ་གཅིག་གཟིགས་དང་། ཧ་ལམ་མ་སོང་ན་དངོས་གནས་དྲང་གནས་ཅིག་ཨམ་པ་བུ་ལ་གྲི་འཁྱེར་ནས་ཡོང་མེད་འགྲོ་བསམ་བསམ། རྒྱལ་བ་ལ་ཡ་མེ་མདའ་འདྲ་ཅིག་འཁྱེར་ནས་ཡོང་མེད་ན་བསམ་བསམ། ཡང་ན་ཊེ་བལ་སྒང་ཐོག་པ་ལ་དངོས་གནས་ཐོ་བ་འདྲ་བོ་ཅིག་གཞུས་ཆོག་ཆོག་བྱས་ནས་འཁྱེར་མེད་ན། འཁྱེར་ཡས་མེད་ན་བསམ་བསམ། འོ་དེ་འདྲས་ཀྱི་དངོས་གནས་མང་ཚོགས་ནང་ལ་ཡ་མི་སྐྱ་སྐྱ་བོ་ནང་ལ་དེ་འདྲས་ཀྱི་ཚོར་བ་སླེབས་ཡས་ཅིག་གནས་སྟངས་ཅིག་ཁོང་ཚོས་ཀྱི་མིག་དཔེ་སྡུག་ཅག་ཞེ་པོ་ཅིག་ད་ལྟ་གྲོས་ཚོགས་ནང་ལ་ཡ། ཆོས་བརྒྱུད་ཁག་གི་སྤྱི་འཐུས་གཙོས་པའི་ད་ད་ལྟ་དེ་འགྱུར་ཆེན་དཀོན་མཆོག་ཟེར་མཁན་འགྲོ། དཀོན་མཆོག་ཡམ་པའི་ཟེར་མཁན་འགྲོ། གསེར་རྟ་ཚུལ་ཁྲིམས་ཟེར་མཁན་འགྲོ། མི་འདི་ཚོའི་གྲངས་ཆགས་བསྡད་འདུག་བ། དངོས་གནས་དྲང་གནས། དངོས་གནས་དྲང་གནས་ངའི་ད་ལྟ་གི་མིང་བཏོན་ཀྱོག་གི་མི་འདི་གས། ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་དང་ད་ལྟ་གསེར་རྟ་ཚུལ་ཁྲིམས་དཀོན་མཆོག་ཡམ་པའི་ཟེར་མཁན་དེ་ཚོ། ད་འགྱུར་ཆེན་དཀོན་མཆོག་ཟེར་མཁན་དེ་ད་རྒྱ་གར་ནང་སྐྱེས་ཀྱོག་ཅིག་རེད་བ། ད་ལྟ་གསེར་རྟ་ཚུལ་ཁྲིམས་ཟེར་མཁན་འགྲོ་དཀོན་མཆོག་ཡམ་པའི་ཟེར་མཁན་དེ་ཚོ་བོད་ནས་ཡར་ཡོང་ཀྱོག་རེད་བ། ད་ད་ལྟ་ཆོས་བརྒྱུད་ཁག་གི་ད་ལྟ་གྲོས་ཚོགས་ནང་ལ་ཡ་དམག་མི་ཐོན་བསྡད་མཁན། དམག་མི་ཐོན་བསྡད་མཁན་དེ་ཚོ་ཚང་མ་བོད་ནས་ཡར་སླེབས་ཀྱོག་རེད་བ། ད་དེ་ཚོ་གི་འདས་པའི་ལོ་རྒྱུས་ཅིག་འཚོལ་ག་འགྲོ་ན་རྒྱ་མི་ལ་ག་ཚོད་ཚོད་ཅིག་ཁ་གཏད་བཅག་ཐུབ་ཡོད་རེད་བས་ད། རྒྱ་མི་ལ་ག་ཚོད་ཁ་གཏད་བཅག་ཐུབ་ཡོད་རེད་བས་ད། ང་ཚོ་རང་བཞིན་གྱི་དྲི་བ་ཅིག་སླེབས་ཀྱི་འདུག་བ། ཁྱེད་རང་ཚོ་གི་ད་སྐུ་ངོ་སྤེན་པ་ཚེ་རིང་ལ་ད་ལྟའི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་རྦད་དེ་ཅིག་དགྲ་ཤ་ལེན་ཡས་ཐབས་ཤེས་ཟེར་ནས་མི་འདུག་གཏིང་ནས་ཟེར་ནས་མི་འདུག་དེ་འདྲས་ཅིག་ལ་གཞི་བཞག་པའི་ཐོག་ནས་ཁྱེད་རང་ཚོ་གི་ད་ལྟའི་གི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་རྩོད་པ་རྒྱག་གི་འདུག་བ། ང་རང་ང་གང་ཟག་སྒེར་གྱི་བསམ་བློ་བཏང་བ་ཡིན་ན། ངས་སྐུ་ངོ་སྤེན་པ་ཚེ་རིང་ལ་གང་ཟག་སྒེར་ཁོ་རང་ལ་གནོད་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་གི་འདུག་རེད་བ། ད་ང་ཚོ་གི་གྱོང་གུན་དེ་སུ་ལ་རག་གི་དེ། བོད་སྤྱི་པའི་གི་རྩ་དོན་ཅིག་ལ་ཡ་གྱོང་རག་གི་འདུག་བ། དྲང་པོ་ཞུས་པ་ཡིན་ན། བོད་སྤྱི་པའི་གི་རྩ་དོན་ཅིག་ལ་ཡ་གྱོང་རག་གི་འདུག་དང་མི་འདུག་ང་རང་ཚོ་མི་མང་གི་མང་ཚོགས་ཀྱི་དགོངས་པ་ཅིག་བཞེས་གནང་དང་། ད་དེ་རིང་ཡང་བསྐྱར་གྲོས་ཚོགས་དེ་འགྲོ་མ་ཐུབ་པའི་གནས་སྟངས་ཆགས་སོང་བ། ད་ལྟ་འཛིན་སྐྱོང་བཀའ་ཤག་གིས་ད་ལྟ་གྲོས་འཆར་ཅིག་བསྣམས་ཡོང་རེད། སྒྲིག་གཞི་བསྐྱར་བཅོས་ཀྱི་ཐོག་ལ་ཡ། གྲོས་འཆར་ཅིག་བསྣམས་ཕེབས་སོང་རེད་བ། གྲོས་འཆར་ཅིག་བསྣམས་ཕེབས་དུས་ཙམ་པ། ད་དགག་པ་སུས་བརྒྱབ་སོང་། གསེར་རྟ་ཚུལ་ཁྲིམས་གཙོས་པའི་ད་ནམ་རྒྱུན་དུ་དུས་རྒྱུན་དུ་གྲོས་ཚོགས་ནང་ལ་ཡ་ཨ་ནི་རྦད་དེ་བཀྲ་མ་ཤིས་པའི་རྐྱང་རྐྱང་བཤད་བསྡད་མཁན་མི་འདི་གས་ཀྱིས། ཨ་ནི་དགག་པ་བརྒྱབ་བྱས་ཡང་ཡང་གྲོས་ཚོགས་ཏག་ཏག་ཅིག་འགྲོ་མ་ཐུབ་པའི་གནས་སྟངས་ཆགས་སོང་བ། ད་ང་འདྲ་ཅིག་བསམ་བློ་བཏང་བ་ཡིན་ན། ད་ད་ལྟ་འགྱུར་ཆེན་དཀོན་མཆོག་དང་གསེར་རྟ་ཚུལ་ཁྲིམས་དང་། གོ་བ་བློ་བཟང་དཔལ་ལྡན་དང་། ཐེམ་པ་ཡམ་པེ་དང་དཀོན་མཆོག་ཡམ་པེ་དང་དེ་ཚོའི་གྲངས་ཀྱི། ད་ད་ལྟ་གོ་བ་བློ་བཟང་དཔལ་ལྡན་གྱིས་ད་རྦད་དེ་ཐ་སྙད་ག་འདྲས་ད་ཁྲིམས་དཔོན་གསུམ་དེ་ལ་ཡ་ཐ་སྙད་ཁོ་རང་བེད་སྤྱོད་ག་འདྲས་ངན་པ་ཅིག་བཏང་མི་འདུག་ངན་པའི་རྒྱབ་ལངས། ཨ་ནི་དཔུང་སྒྲིལ། ཨ་ནི་རྦད་དེ་ཇག་པ། དེ་འདྲས་རེད། བཙན་འཛུལ་བྱས་ནས་ཡོང་བ་རེད། ད་ཁྲིམས་དཔོན་གསུམ་དེ། བཙན་འཛུལ་བྱས་ནས་ཡོང་བ་རེད་ཟེར། འགྱུར་ཆེན་དཀོན་མཆོག་དང་གསེར་རྟ་ཚུལ་ཁྲིམས། གོ་བ་བློ་བཟང་དཔལ་ལྡན། ཨ་འབྲུག་ཚེ་བརྟན། སྨོན་ལམ་མཐར་ཕྱིན། བསྟན་པ་ཡམ་པེ། འོ་ད་དེ་ཚོའི་གྲངས་ཀྱིས་འདི་བཤད་ཀྱི་ཡོད་རེད་བ། ཁྲིམས་དཔོན་གསུམ་འདི་བཙན་འཛུལ་བྱས་ནས། ཡིག་ཆ་ཨང་39་འདི་ཁྲིམས་དཔོན་གསུམ་དེ་བཙན་འཛུལ་བྱས་ནས་ངན་པའི་རྒྱབ་ལངས་དང་ཟེར་བའི་ཐ་སྙད་རང་དང་ཚོར་པོ་ཞེ་པོ་ཅིག་སྡུག་ཅག་ཞེ་པོ་ཅིག་བེད་སྤྱོད་བཏང་གི་འདུག་བ། ད་ལྟ་སངས་རྒྱས་ན་བཟའ་མཆོད་མཁན་ཅིག་ཨ་ཙི་ཆག་སྒོ་མེད་ཤི། གདན་ས་ལ་བཞུགས་བྱས་དངོས་གནས་དྲང་གནས་ཀྱི་ཅིག་དགོན་པའི་ནང་ལ་ཡ་བསྐོར་ཏེ་ཆོས་ཆོས་ཆོས་ད་ཐ་མ་དེ་ལ་ཡ་དངོས་གནས་ངེད་ཀྱི་སྐོར་གྱི་ཚིག་གི་མེད་ན་བསམ་བསམ་འདྲ་བོ་ཅིག་ངས་ནི་ཆོས་བརྒྱུད་ཁག་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་དེ་འདྲ་ཅིག་ཚོར་བ་སླེབས་ཡོང་གི་འདུག་རེད་བ། ཡིན་ནའི་ངས་སངས་རྒྱས་ཀྱི་ན་བཟའ་དེ་ལ་གུས་བརྩི་ཡོད་ད། སངས་རྒྱས་ཀྱི་ན་བཟའ་དེ་ལ་ང་100%ཐམ་པ་གུས་བརྩི་ཡོད་རེད་བ། ད་གང་ཟག་འདི་ཚོ་གི་གནང་སྟངས་དེ་ལ་ཅིག་ལྟ་ཡོང་ན་ཨ་ཙི་སྙིང་རྗེ་ཨ་བསམ་བསམ་འདྲ་བོ་ཅིག་ད་གང་བྱེད་གང་ཡིན་རུང་མིན་རུང་། ཡིག་ཆ་ཨང་39་ཁྲིམས་དཔོན་གསུམ་དེ་བཙན་འཛུལ་ཆགས་ཡོད་ན། འོ་ད་གང་བྱས་ད་ལྟའི་གི་གྲོས་ཚོགས་ནང་ལ་བཞུགས་མཁན་གྱི་སྤྱི་འཐུས་དེ་ཚོ་ཚང་མ་བཙན་འཛུལ་ལ་ངོས་འཛིན་ཞུ་དགོས་ད། ཚང་མ་བཙན་འཛུལ་རེད་ཤག་ད་ཁྱེད་རང་ཚོ་ཚང་མ། ཁྲིམས་དཔོན་གསུམ་དེ་བཙན་འཛུལ་ཡིན་པ་ཡིན་ན། འགྱུར་ཆེན་དཀོན་མཆོག་ཁྱེད་རང་ཡང་བཙན་འཛུལ་བྱས་ནས་ད་ལྟ་གྲོས་ཚོགས་དེ་ནང་ལ་བསྡད་ཤག་རེད་བ། གསེར་རྟ་ཚུལ་ཁྲིམས་ཁྱེད་རང་ཡིན་ནའི་བཙན་འཛུལ་བྱས་ནས་དེའི་ནང་ལ་ཡ་བསྡད་ཤག་གོ་བ་བློ་བཟང་དཔལ་ལྡན་ཁྱེད་རང་ཡིན་ནའི་ད་ལྟ་འདིའི་ནང་ལ་བཙན་འཛུལ་བྱས་ནས་བསྡད་ཤག་གྲོས་ཚོགས་ནང་ལ། བསྟན་པ་ཡམ་པེ་ཁྱེད་རང་ཡང་བསྡད་ཤག་སྨོན་ལམ་མཐར་ཕྱིན་ཁྱེད་རང་ཡང་བསྡད་ཤག་དཀོན་མཆོག་ཡམ་པེ་ཁྱེད་རང་ཡང་བསྡད་ཤག་ཀ་བྲག་བསོད་ནམས་ཁྱེད་རང་ཡང་བསྡད་ཤག་ཁྱེད་རང་ཚོ་ད་ལྟ་དེ་ཁྲིམས་འཆར་ལ་ཡ་འཛིན་བཀའ་ཤག་ཁྲིམས་འཆར་ལ་ཡ་དགག་པ་རྒྱག་ནི་རྒྱག་བསྡད་མཁན་གྲངས་ཅིག་འདུག་བ། ཁྱེད་ཚོ་ཚང་མ་ཁྲིམས་འགལ་བྱས་ནས་བསྡད་ཤག་ད་ད་ལྟ་གྲོས་ཚོགས་དེ་ནང་ལ་ཡ། ཡིག་ཆ་ཨང་39་ད། ཁྲིམས་དཔོན་གསུམ་ཡིག་ཆ་ཨང་30་བཙན་འཛུལ་བྱས་ནས་ཁྱེད་རང་ཚོ་ཡང་བཙན་འཛུལ་རེད་ཤག་ད། ཁྱེད་རང་ཚོ་བཙན་འཛུལ་བྱས་ནས་ག་རེ་བྱས་ནས་བསྡད་ཡིན་པས། ཁ་སང་ཁྱེད་རང་ཚོ་རྙོག་དྲ་དེ་བསླངས་བྱས་ད་ད་ལྟའི་ཆ་ལ་བཀའ་བློན་དེ་གས་བདམས་མ་འདུག་གནས་སྟངས་གཅིག་ཆགས་བསྡད་ཡོད་རེད། ཁྱེད་ཚོ་དེ་གས་རེད་བ། རྙོག་དྲ་བཟོ་མཁན་གང་ག་འོ། ཁྱེད་རང་ཚོ་ལ་ཡ་ད་ལྟ་སྐྱིད་པོ་རྒྱག་པ་བྱས་ནས་གནམ་གྲུའི་ནང་ལ་སྐྱིད་ཤང་བྱས་ནས་འགྲོ་ཡ་ཡོད་སྐྱོ་དེ་སུས་ཀྱི་ཚ་ནས་ཡོང་གི་རེད། སྤྱི་སྤྱོད་རླངས་འཁོར་ནང་ལ་ཡ་སྐྱིད་ཤང་བྱས་ནས་འགྲོ་ཡ་ཡོད་སྐྱོ། མགྲོན་ཁང་ནང་ལ་ཡ་སྐྱིད་ཤང་བྱས་ནས་བཞུགས་ཡ་ཡོད་སྐྱོ། ཟ་ཁང་མགྲོན་ཁང་རྫིག་རི་རྫིག་ཚད་ལ་སྐྱིད་ཤང་བྱས་ནས་ཕེབས་ཡ་ཡོད་སྐྱོ་དེ་སུའི་བཀའ་དྲིན་རེད་བས། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བྱས། ཨ་ནི་མི་མང་གིས་དངོས་གནས་དཔྱ་ཁྲལ་ལྗང་ཁུ་ཕུལ་མཁན་དེ་ཚོ་གི་ཁྲག་གསོག་རྣག་གསོག་བྱས་བྱས་དཔྱ་ཁྲལ་ལྗང་ཁུ་ཕུལ་གི་ཡོད་རེད་ད། འདི་རྒྱལ་བ་རིན་པོ་ཆེའི་སྒྲིག་འཛུགས་དེ་ལ་ཡ་100%ཐམ་པ་མང་ཚོགས་ཀྱིས་རྒྱབ་སྐྱོར་བྱས་བྱས་འདི་གི་ཕུལ་བཞག་སྐྱོག་གི་དཔྱ་དངུལ་དེ་ཁྱེད་རང་ཚོ་གི་བག་མེད་ལོངས་སྤྱོད་རྐྱང་རྐྱང་བཏང་ནས་བས་ཆུད་ཟོས་རྐྱང་རྐྱང་བཏང་ནས་ཁྱེད་རང་ཚོ་དྲངས་ཏེ་འགྲོ་གི་འདུག་རེད་བ། ཡིན་ནའི་མི་གིས་དྲང་པོ་མ་བྱས་ན་ལྷ་བླ་མ་དཀོན་མཆོག་གིས་དྲང་པོ་བྱེད་ཀྱི་རེད་ད། ཉི་མ་གཅིག་ཉི་མ་གཅིག་ཁྱེད་རང་ཚོ་དངོས་གནས་ཁྱེད་རང་ཚོ་དྲངས་ཏེ་ཤི་དུས་ཙམ་པ་དངོས་གནས་ངས་ལྟ་ན་ཁ་ནས་ཁྲག་སྐྱུག་ནས་ཤི་ཡས་ཉེན་ཁ་ཅིག་ཡོད་རེད་བསམ་པ་རེད་ཅིག་ངས་སྐབས་རེ་དྲན་གྱི་འདུག་ད་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་འདུག་དངོས་གནས་དྲང་གནས། དེ་འདྲས་མ་གནང་དུས་དང་རྟག་ཏུ། ཁ་སང་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་དབུ་སྐོར་ཞུས་ནས་ཁྱེད་རང་ཚོ་གྲོས་ཚོགས་དེ་ནང་ལ་སླེབས་ཡིན་པ། སངས་རྒྱས་བཞུགས་ས་ལ་བཞུགས་མ་བཅུག་བྱས་དངོས་གནས་དབུ་སྐོར་ཞུས་བྱས་ཁྱེད་རང་ཚོ་གྲོས་ཚོགས་དེ་ནང་ལ་ཡ་སླེབས་ཡིན་པ། ཁྱེད་རང་ཚོ་ལ་ཡ་རྐུབ་བཀྱག་དགོས་ཀྱི་ཡོད་པ། མིང་དགོས་ཀྱི་ཡོད་པ། ཆེ་མཐོང་དགོས་ཀྱི་ཡོད་པ། སོ་སོ་སྒེར་ལ་རྐུབ་བཀྱག་དགོས་ཀྱི་འདུག་བ། ཆེ་མཐོང་དགོས་ཀྱི་འདུག་བ། མིང་དགོས་ཀྱི་འདུག་བ། འོ་དེ་འདྲའི་ཅིག་ལ་བསམ་བློ་བཏང་བྱས་ཁྱེད་ཚོ་འདི་རྐུབ་བཀྱག་འདི་སྒང་ལ་སླེབས་ཡིན་པ། འདི་ཞབས་བཀྱག་འདི་རྩ་ཆེན་པོ་རེད་ད། ཁྱེད་ཚོ་དེ་བ་ལ་གཅིག་གཅིག་གི་རྐུབ་ལ་གཅིག་དཔུང་སྒྲིག་ཐོན་ས་དང་འདི། འདི་སྤྱི་པའི་རྐུབ་བཀྱག་རེད་མེད་དོ། ཁྱེད་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཁྱེད་རང་ཚོ་གཙོས་པའི་ད་ལྟ་དེ་ངའི་མིང་བཏོན་སྐྱོག་ཁག་ཅིག་འདུག་བ། ཁྱེད་ཚོ་གི་དེ་རྩོད་པ་རྒྱག་ས་མ་རེད་ད། དམག་རྒྱག་ས་མ་རེད་ད། ཁྱེད་རང་ཚོ་ལ་དེ་འདྲས་ཀྱི་འཇོན་ཐང་དང་སློབ་སྦྱོང་དང་ཤེས་ཡོན་དེ་འདྲས་ཆུ་ཚད་ཚང་མ་འདང་ང་ཡོད་ན། ཡིན་གཅིག་མིན་གཅིག་གྲོས་ཚོགས་འདིའི་ནང་ལ་ཡ་ཨ་ནི་ཁྱེད་རང་ཚོ་སྡིགས་ར་སྐུལ་ར་བྱེད་དགོས་ཀྱི་མི་འདུག་ཨ། ཕར་ཤར་རྒྱག་ཕར་རྒྱུག་ཕར་རྒྱ་མི་རྩ་ལ་ཕར་ཕྱིན་རེད་བ། ཕ་གི་རྒྱ་མི་ལ་འཐབ་རྩོད་བྱེད་ཤོག་རྒྱ་མི་ལ་འཛིང་ག་ཕེབས་ཤོག་ཁྱེད་ཚོ་དངོས་གནས་དྲང་གནས་ཀྱི་དེ་འདྲས་ཀྱི་དཔའ་བློ་འཇོན་པོ་ཡོད་ན། འཇོན་ཐང་ཡོད་ན། ཡོན་ཏན་ཡོད་ན། ནུས་པ་ཡོད་ན། ཡིན་གཅིག་མིན་གཅིག་གི་འདི་བཞུགས་སྒར་རྡ་རམ་ས་ལ་ཡར་ཡོང་བྱས། ང་ཚོའི་རྒྱལ་བ་རིན་པོ་ཆེ་བཙུགས་བཞག་པའི་སྒྲིག་འཛུགས་ང་ཚོའི་མི་མང་གི་ཨ་ནི་ཞབས་བཀྱག་གལ་ཆེན་པོ་དེ་ནང་ལ་ཁྱེད་ཚོ་འདི་རྩོད་པ་རྒྱག་ས་མ་རེད། འདི་དཔུང་སྒྲིག་ས་མ་རེད། ད་ཁྱེད་རང་ཚོ་ཕར་ཆོས་བརྒྱུད་ཁག་སྤྱི་འཐུས་དེ་ཚོ་ཕར་ཚུར་ཕྱོགས་སྐྱོད་འགྲོ་དུས་ཙམ་པ་ག་ཚོད་ཚོད་གོ་ཆོད་ཀྱི་ཡོད། འོ་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་ནང་ལོགས་ཏུ་ཕྱི་རྒྱལ་གྱི་དཔོན་རིགས་དེ་ཚོ་ཐུག་ག་འགྲོ་དུས་ཙམ་པ་ག་ཚོད་ཚོད་ཅིག་གོ་ཆོད་ཀྱི་ཡོད། ཁྱེད་རང་ཚོ་དྲངས་ཏེ་ཆོས་བརྒྱུད་ཁག་སྤྱི་འཐུས་དེ། འོ་ཡ། ག་ཚོད་ཚོད་ཅིག་གོ་ཆོད་ཀྱི་ཡོད། ཡིན་གཅིག་མིན་གཅིག་གི་ཁྱེད་རང་ཚོ་ད་ལོ་གསལ་པོ་ཆགས་སོང་ཨ། ད་ལོ་ཚོགས་གཞོན་སྐུ་སྐྱེས་མ་སྒྲོལ་མ་ཚེ་རིང་ལགས་མེད་ན། གོ་ཆོད་ཀྱི་མེད་བ་ཁྱེད་ཚོ། རྒྱ་གར་གྱི་དཔོན་རིགས་ཅིག་ཐུག་ག་འགྲོ་ནས་པས་ཁྱེད་ཚོ་གོ་ཆོད་ཀྱི་མེད་བ། ཕྱི་རྒྱལ་ཡུལ་གྲུ་ཁག་ཅིག་ལ་ཡ་ཨ་ནི་དཔོན་རིགས་ཅིག་ཕྱི་རྒྱལ་གྱི་དཔོན་རིགས་ཅིག་མཇལ་འཕྲད་ལ་ཕྱིན་པ་ཡིན་ན་ཡང་ཁྱེད་རང་ཚོ་གོ་ཆོད་ཀྱི་མེད་བ། སྤྱིར་བཏང་བྱས་ན་དགོན་པའི་ནང་ལ་དེ་རིང་ཁ་སང་ཡོད་རེད། ཨིན་ཇི་ཡོད་རེད། ཨིན་ཇི་སྦྱང་ས། གོ་ཆོད་ཀྱི་མེད་བ། ཉི་མ་གང་སྐྱོད་ཀྱི་དགོན་པའི་ནང་ལ་ཡ་ལྟོ་དུས་གསུམ་ནི་དེ་ནི་རག་དགོན་པའི་ནང་ལ་ཞལ་ལག་ལྟོ་དུས་གསུམ་དེ་ནི་རག་གི་ཡོད་རེད། འོ་སྐུ་འགྱེད་དེ་ནི་རག་གི་ཡོད་རེད། ཨ་ནི་ཉི་མ་གང་སྐྱོད་བྱས་བྱས་སྐྲ་ལངས་སེང་ལ་ཡ་ཨ་ནི་རྒྱ་གར་གྱི་ཨོ་ཊོ་ཝ་ལ་དེ་ཚོ་ཕྱུག་པོ་བཟོས། ཡར་ཡར་རྒྱུག་མར་མར་རྒྱུག་ཨ་ནི་སངས་རྒྱས་ཀྱི་ན་བཟའ་དེ་ཕར་ཕར་དམར་ལིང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 ་ཕྱིན། ཡར་ཡར་དམར་ལིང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 ་མར་མར་དམར་ལིང་ལིང་ལིང་། འོ་དེ་འདྲས་ཅིག་ཐེབས་པ་མ་ཤོག་ཕ་གི་དགོན་པའི་ནང་ལ་ཨིན་ཇི་སྦྱང་ས་སྦྱང་ཡས་གོ་སྐབས་བཟང་པོ་ཞེ་པོ་རེད་འདུག་བ། དེ་རིང་ཁ་སང་། ཐུགས་རྗེས་གཟིགས། ད་ངས་ལག་གཉིས་ཐལ་མོ་སྦྱར་པུས་མོ་གཉིས་ས་ལ་བཙུགས་བྱས་བྱས། འོ་དེ་འདྲས་ཞུ་འདོད་བྱུང་སོང་། ད་ད་ལྟ་དེ། ཡིག་ཆ་ཨང་39ཁྲིམས་འགལ་ཆགས་ཡོད་པ་ཡིན་ན། ཨ་ནི། ད་ལྟ་དེ་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་བྱས། སྐུ་ངོ་ཟླ་བ་ཚེ་རིང་ལགས་བྱས། ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བྱས། འོ་ཁོང་རྣམ་ཚོ་གིས་ད་ལྟ་དེ་དགོངས་འཆར་ཅིག་ཕུལ་སོང་། 39དེ་ཡིག་ཆ་ཨང་39དེ་མུ་མཐུད་ནས་འདུག་སེ་གླེང་ནས་ཕེབས་པ་ཡིན་ན། ང་རང་ཚོ་གི་སྤྱི་འཐུས་དེ་ཚོ་ཡང་ཨ་ནི་རྦད་དེ་ཁྲིམས་འགལ་ཆགས་ཀྱི་རེད་ད་བྱས་བྱས་ཁ་གསལ་པོ་ཐོག་ནས་གསུངས་གནང་སོང་རེད་བ། རང་རང་སོ་སོ་གི་ལག་པ་ཐལ་མོ་སྦྱར་པུས་མོ་གཉིས་ས་ལ་བཙུགས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་བྱས་བྱས་སྐུ་ངོ་གསུམ་ལ་ཡ་འོ་འདི་ཞིག་ཞུ་འདོད་བྱུང་སོང་རེད་བ། ཁྱེད་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད་སྤྱི་པའི་འགན་ཟེར་ན་འདི་རེད་བ། མི་མང་གི་མགྲིན་ཚབ་ཟེར་ན་འདི་རེད་བ། ད་ཁག་ཅིག་ནི་ཞབས་བཀྱག་དེ་ཚ་པོ་བཟོས་ནས་བཞུགས་ཀྱི་འདུག་བ། ད་ལྟ་ཨ་རི་གི་སྤྱི་འཐུས་གཉིས་དེ་བྱས། ཡུ་རོབ་ཀྱི་ད་ལྟ་སྤྱི་འཐུས་ཁོ་རང་ཚོ་བྱས། ད་དུང་ཁ་ཤས་ཅིག་དེ་ཞབས་བཀྱག་དེ་ཚ་པོ་བཟོས་ནས་བཞུགས་གནང་སོང་བ། དེ་དྲང་པོ་མ་རེད་བསམ་གྱི་འདུག་ཡག་པོ་མ་རེད་བསམ་གྱི་འདུག་སོ་སོ་ཞབས་བཀྱག་གི་ཏོག་ལ་བྱས་ནས་བཞུགས་ཀྱི་ཡོད་ནའི་འདྲ། ཡང་སོ་སོ་གི་ཁེ་ཕན་ཅིག་ལ་ལྟ་ནས་བཞུགས་ཀྱི་ཡོད་ནའི་འདྲ། མཚན་སྙན་གྲགས་ཅིག་ལ་ལྟ་ནས་བཞུགས་ཀྱི་ཡོད་ནའི་འདྲ། དེ་འདྲས་སེ་བཞུགས་ཀྱི་ཡོད་པ་ཡིན་ན་ངས་དྲང་པོ་མ་རེད་བསམ་གྱི་འདུག་ཡག་པོ་མ་རེད་བསམ་གྱི་འདུག་ང་ཚོ་ད་ལྟ་དུས་ཚོད་ག་པར་སླེབས་འདུག་གོང་ས་མཆོག་དགུང་ལོ་དུ་བ་ལ་ད་80 87 88ཕེབས་འགྲོ་གི་ཡོད་རེད་ད། ད་ང་ཚོ་དུས་ཚོད་གཉན་འཕྲང་ཅན་ག་ཚོད་ཙམ་ཅིག་ང་ཚོ་གི་དུས་ཚོད་དེ་ག་ཚོད་ཙམ་ཅིག་རྩ་ཆེན་པོ་རེད། འདི་ཡི་གེ་ལ་ལས་རིམ་རྣམ་གཞག་ཡིན་ལ་མེད་ལ་ཅིག་སྟོན། འོ་དེ་རྩོད་པ་རྒྱག་མཁན་ད་ལྟ་ངེད་ཀྱི་དེ་མཚན་ཆ་ཚང་ཅིག་ངས་བོས་སོང་བ། མི་དེ་ཚོའི་གྲངས་ཀྱི་ཡི་གེ་རྩོད་པ་ཞིག་རྒྱབ། ད་ལྟའི་ཆ་ལ་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ཁོ་རང་འདྲ་བོ་ཆ་མཚོན་པ་ཡིན་ནའི་ཁོ་རང་ཡིན་ནའི་དྲང་པོ་གས་མ་རེད། ད་ལྟ་བར་དུ་ཁོ་རང་གིས་སྟངས་འཛིན་གནང་བའི་སྐབས་སུ་ང་ལྟ་བསྡད་ཀྱི་ཡོད། ཁོ་རང་གིས་རིགས་གཅིག་ལ་ནི་རྦད་དེ་ག་ཚོད་བཤད་ནས་བཤད་བཅུག་གི་འདུག་རེད་བ། རིགས་གཅིག་ལ་ནི་སྐར་མ་5ལས་མང་ང་བཤད་མ་ཡོང་ད། ད་ ད་དཔེ་དེ་ཟིན་འགྲོ་འདུག་ད། ཟིན་འགྲོ་འདུག་ད་ཟེར། དེ་འདྲས་གསུང་གི་འདུག་རེད་བ། གང་བྱས་ད་ལྟ་དེ། བཀྲ་མ་ཤིས་པའི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་གཙོས་པའི་དེ་ད་ལྟ་འགྱུར་ཆེན་དཀོན་མཆོག་གསེར་རྟ་ཚུལ་ཁྲིམས། དེ་ཚོས་ནི་དཔེ་གང་བཤད་བཤད་རེད་ཤག་ག་ཚོད་བཤད་པ་ཡིན་ནའི། ཨ་ནི་མི་དམིགས་བསལ་སྟངས་འཛིན་ཟེར་གལ་མི་འདུག་རེད་བ། ད་གཞན་དག་ཅིག་བཞེངས་ཡོང་དུས། ད་ཁ་སང་རྔ་བ་གངས་རི་ལ་ག་ཚོད་བཀག་མ་སོང་། དེ་ཚོ་དངོས་གནས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ཡིན་ནའི་དགོངས་པ་ཡག་པོ་བཞེས་དགོས་འདུག་བསམ་གྱི་འདུག་སོ་སོ་འདྲ་བོ་ཡིན་པ་ཡིན་ན། དངོས་གནས་སངས་རྒྱས་ཀྱི་ན་བཟའ་ཅིག་མཆོད་བྱས། དངོས་གནས་ད་ཁྱེད་རང་ཚོ་ཆོས་བརྒྱུད་ཁག་སྤྱི་འཐུས་དེ་ཚོ་གི་ཆོས་བརྒྱུད་སོ་སོ་སོ་ལ་བླ་ཆེན་ཡོད་རེད་བ། བླ་ཆེན་བསྟན་བདག་ཡོད་རེད་བ། ཨ་ནི་བླ་ཆེན་བསྟན་བདག་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ངས་དགོངས་པ་ཡག་པོ་བཞེས་དགོས་འདུག་བསམ་གྱི་འདུག་ཨེ་འདྲས་ཆོས་བརྒྱུད་ཁག་གི་སྤྱི་འཐུས་ཨེ་འདྲས་འདྲ་བོ་ནས་འདྲས་དངོས་གནས་ཅིག་གནང་བྱས་བྱས་དངོས་གནས། ཆོས་བརྒྱུད་ཁག་གི་བླ་ཆེན་བསྟན་བདག་རྣམ་པ་ཚོ་ཡང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ག་ཚོད་ཚོད་ཅིག་ཐུགས་ལ་དགོངས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་སྔས་མ་ཟམ་གདོང་རིན་པོ་ཆེ་ལགས་ཀྱི་བཀའ་སློབ་ཅིག་ནང་ལ་ཡོད་རེད། ང་དངོས་སུ་ལས་དོན་ནས་འགོ་བཙུགས་བྱས་ཟླ་བ་གསུམ་ཙམ་གོང་ནས་ཨ་ནི་དངོས་སུ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་ག་ཚོད་ཚོད་ཅིག་དྲན་གྱི་ཡོད་ན་བསམ་བསམ། ང་དེ་འདྲའི་གི་དོགས་པ་བྱུང་སོང་ཟེར་དེ་འདྲའི་བཀའ་མོལ་ཅིག་ཡོད་རེད་བ། དཔེ་མཚོན་ད་ངས་དེ་དཔེ་འདྲ་བོ་ཅིག་བཞག་གོ་བར་ད། ཡིན་ནའི་ངས་ཞུ་སྟངས་ད་ནོར་འཁྲུལ་དེ་འདྲས་བྱུང་ཡོད་པ་ཡིན་ན། ཨ་ནི་ལག་གཉིས་ཐལ་མོ་སྦྱར་པུས་མོ་གཉིས་སར་བཙུགས་བྱས་དགོངས་དང་ཐུགས་བདེན་ཞེས་དེ་འདྲས་ཅིག་ཞུ་ཡས་ཡིན། ཡིན་པ་ཡིན་ནའི་ལས། ཐུགས་རྗེ་གཟིགས། ད་གྲོས་ཚོགས་དེ་ནང་ལ་ཡ་མི་མང་ལ་ཡ་མིག་དཔེ་སྡུག་ཅག་ཅིག་མ་བསྟན་རོགས་གྱིས། ཨ་ནི་དུས་ཚོད་གཉན་འཕྲང་ཅན་ཅིག་རེད། རྩ་དོན་དེ་ཏག་ཏག་ཅིག་སྒྲུབ་རོགས་གྱིས། འོ་དེ་འདྲས་ཞུ་འདོད་བྱུང་སོང་། མུ་མཐུད་ནས་ད་ལྟ་ད་ཡིག་ཆ་ཨང་39་དེ་མུ་མཐུད་ནས་འདུག་སེ་སྐྱོར་བྱས་ཕྱིན་པ། མུ་མཐུད་ནས་དེ་ཕྱིན་པ་ཡིན་ན་གང་བྱས་ཁྱེད་རང་ཚོ་བཙན་འཛུལ་ཁྱེད་རང་ཚོ་བཙན་འཛུལ་བྱས་ནས་བསྡད་ཤག་བྱས། འོ་འདི་ཞུ་གི་ཡོད། ཨ་ནི་འདི་ཁྲིམས་དཔོན་གསུམ་བཙན་འཛུལ་བྱས་ནས་ཡོང་ཡོད་པ་ཡིན་ན་ཁྱེད་རང་ཚོའི་སྤྱི་འཐུས་ཞབས་བཀྱག་སྒང་ལ་ཡ་ཞུ་ཡས་ཀྱི་ཨ་ནི་གནས་བབ་ཁོ་རང་མི་འདུག་བྱས་ངའི་ངོས་ནས་འདི་ཞུ་གི་ཡོད་རེད་བ། ཁྲིམས་དཔོན་གསུམ་བཙན་འཛུལ་ཡིན་ན་ཁྱེད་རང་ཚོའི་བཙན་འཛུལ་རེད་ཤག་ཨ་ནི་ཞབས་བཀྱག་འདི་སྒང་ལ་ཡ་ད་ཞུ་ཡས་ཀྱི་གནས་བབ་རྩ་བ་ཉིད་ནས་མི་འདུག་བྱས། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་ཞུ་ཡས་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ནོར་བ་འཁྲུལ་བ་དེ་འདྲས་བྱུང་ན་ནི་དགོངས་སེལ་ཞུ་ཡ་ཡིན། ད་ང་ནི་དཔེ་སེམས་པས་མ་བཟོད་བྱས། སྙིང་རྗེ། ཁ་སང་ཨ་ཅག་ལགས་མོ་རང་གི་བརྙན་ཐུང་དེ་མཐོང་ཡོང་དུས་ཙམ་པས་ཨ་ཅག་ལགས་མོ་རང་ཁག་མི་འདུག་བསམ་བསམ་འདྲ་ཅིག་དྲན་སོང་བ། མི་ཚང་མ་དངངས་སྐྲག་ཡོད་རེད་བ། ད་སོ་སོ་གི་གྲོས་ཚོགས་དེ་ཚོགས་པའི་སྐབས་སུ་ཨ་ཙི་ད་ཡང་ཡི་གེ་ལ་རྙོག་དྲ་ག་རེ་བྱུང་གི་ཡོད་ན། སྤྱི་པའི་གི་ལས་དོན་དེ་ག་འདྲས་སེ་འགྲོ་གི་ཡོད་ན། ག་འདྲས་ཕྱིན། ད་ཁ་སང་སྤྱི་ཟླ་གསུམ་པའི་གི་གྲོས་ཚོགས་དེ་ལ་ནི་ད་ཡང་གངས་ལྗོངས་ཞབས་ཞུ་ཁང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་། ད་ད་ལྟའི་གི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདི་མ་ཕན་ཐོགས་ཞེ་དྲག་མི་འདུག་ཅེས་མང་པོ་མ་གསུངས་སོང་བ། དེ་དང་ད་ལྟ་གནའ་ཐང་པར་ཁང་གི་ཐོག་ལ། ད་མི་འདི་གས་ཀྱི་ད་ད་ལྟ་ནང་བཞིན་དགག་པ་རྒྱག་བསྡད་མཁན་མི་འདི་ཚོའི་གྲངས་དེ་རེད། དགག་པ་རྒྱག་བསྡད་མཁན། ད་མི་འདི་ཚོ་ལ་ཚོང་གི་སློབ་སྦྱོང་ག་ཚོད་ཚོད་ཅིག་ཡོད་རེད་བས། ཚོང་གི་ཉམས་མྱོང་ག་ཚོད་ཚོད་ཅིག་ཡོད་རེད་བས། ད་འདི་དངོས་གནས་དྲང་གནས་ཀྱི་ཨ་ནི་སྤྱི་པ་ཅིག་ལ་ཡ་ཨ་ནི་དགོངས་པ་བཞེས་ནས་བཀའ་མོལ་གསུང་གི་འདུག་དང་མི་འདུག་ད་ང་ཚོ་མ་འོངས་པ་གཟིགས་ཡ། ད་མ་འོངས་པ་དཔལ་འབྱོར་ཞབས་ཞུ་ཁང་ཟེར། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་དེ་གནས་སྟངས་དེ་ག་འདྲའི་ཅིག་ཆགས་འགྲོ། ད་མ་འོངས་པ་གཟིགས་ཡ་རྣམ་པ་ཚོ། མི་དེ་ཚོའི་གྲངས་ཀྱི་སྤྱི་པ་ལ་ཡ་དགོངས་པ་བཞེས་བྱས་བཀའ་མོལ་ཅིག་གསུང་གི་ཡོད་པ་ངས་ནི་རྩ་བ་ཉིད་ནས་ཚོར་གྱི་མི་འདུག་རེད་བ། ད་ད་ལྟ་འདུག་མཉམ་འབྲེལ་དང་མང་པོ་ཅིག་གསུངས་སོང་རེད་བ། ད་མཉམ་འབྲེལ་དེ་ཚོ་དངོས་གནས་དྲང་གནས་ང་རང་འདྲ་ཅིག་ཡིན་ན། བེ་ལ་ཀོ་པི་མཉམ་འབྲེལ་ལ་ཡ་ཟླ་བ་གསུམ་ཙམ་ཅིག་དངོས་གནས་ལས་ཀ་བྱས་པ་ཡིན་རེད་བ། ང་མི་གའི་ཟླ་བ་གསུམ་དེ་ཤི་རིང་ག་ཨ་མ་ང་ནི་རྦད་དེ་ཤ་ར་ཅིག་ཚ་སོང་། ཡིད་ར་ཅིག་སྐྱོ་སོང་། འོ་ད་ཡ་ཡི་མཉམ་འབྲེལ་གྱི་སྒང་གི་སྐུ་ངོ་ལ་ལྟ་སོ་མི་འདུག་དྲུང་ཆེ་ལ་ལྟ་སོ་མི་འདུག་འོ་ད་སྒང་གི་སྐུ་ངོ་དང་དྲུང་ཆེ་དེ་ཚོ་ལ་ལྟ་སོ་མེད་དུས་ཙམ་པ་མ་ཡོ་མ་ཇོ། ཨ་ནི་གཤམ་འོག་གི་ལས་བྱེད་དཀྱུས་མ་དེ་ཚོ་ཡང་ཨ་ནི་དེ་མི་འདུག་བ། གཞུང་སེམས་མི་འདུག་བ། རྦད་དེ་ཡིད་ར་ཅིག་སྐྱོ། དངོས་གནས་དྲང་གནས་ཨ་ཙི་བསམ་སོང་། ཅ་ལག་དེ་ཚོ་ནས་ཐ་ལ་ཚུ་བའི་ཅ་ལག་ཉོ་ག་ཡོང་མཁན་དེ་ཚོ་ལ་ནི་གུས་ཞབས་ནི་མི་འདུག་རེད་བ། ད་སྙིང་རྗེ། ད་དུང་དགུང་ལོ་བགྲེས་པ་དེ་ཚོ་ཕྱག་དངུལ་དེ་མི་ད་མཉམ་འབྲེལ་ལ་ཡ་ཕུལ་ག་ཡོང་གི་འདུག་བ། གཞོན་སྐྱེས་ཚོ་ནི་མི་ཕ་ཕྱོགས་དེ་སྒེར་པ་ཚོང་ཁང་ཅིག་ཡོད་རེད། མི་དེའི་མི་བཀའ་མོལ་གསུང་སྟངས་དེ་ཚོ་མི་སྒེར་པ་དེ་ཕ་ཕྱོགས་དེ་ཡག་ག་ཡོད་ཙང་མི་ཕ་ཕྱོགས་དེ་འགྲོ་གི་འདུག་བ། གཞོན་པ་ཚོ་ནི་ད་ཚུར་ཕྱོགས་དེ་ལ་ཡ་རྒན་པ་ཚོ་ཁོ་གཞུང་སེམས་དེ་ཚ་ར་ཅིག་ཡོད་པ་སོང་ཙང་མཉམ་འབྲེལ་ལ་ཡ་ཚུར་ཉོ་ཆ་སྐྱོན་ག་ཕེབས་ཀྱི་འདུག་བ། ཡིན་ནའི་ད་དེའི་ནང་ལ་ཡ་དངོས་གནས་དྲང་གནས་ང་ནི་དཔེ་སེམས་པ་ར་ཅིག་སྐྱོ་ཆེ། མཐའ་མ་དེ་ལ་ཡ་ད་མཉམ་འབྲེལ་སྒོ་རྒྱག་རྒྱུ་ཁེལ་སོང་བ། ང་ནི་ཨ་ཙི་བསམ་སོང་ད། ང་ད་ལས་ཀ་དེ་གཞིས་ཆགས་ལ་མཉམ་འབྲེལ་དེ་ནང་ལས་ཀ་བྱས། ད་གཞིས་ཆགས་གཞན་དག་དེ་ཚོས་ད་ད་ག་རང་ཡིན་གྱི་རེད་བསམ་པ་རེ་ཚོར་སོང་། ག་རེ་ཟེར་ན་སྔས་མ་ང་རང་ཚོ་གི་ཅིག་ད་ལྟ་བཀའ་བློན་ཟུར་པ་ད་ཁོང་རང་གྲོངས་རེད་བ། ད་བསོད་ནམས་སྟོབས་རྒྱལ་ལགས་གྲོངས་མཁན་འདི་གིས་ད་ཟམ་གདོང་རིན་པོ་ཆེ་ལགས་ལ་ཕར་རྩིས་ལེན་རྩིས་སྤྲོད་གནང་བའི་སྐབས་སུ། ཨ་ནི་བོད་མི་སྒྲིག་འཛུགས་ལ་ཡ་ད་ཁེ་བཟང་དེ་ཨ་ན་ཡས་མས་ཤིག་མི་འདུག་བྱས་བྱས། ད་སྤྱི་ཚོགས་ནང་ལ་ཡ་ང་ཚོ་མང་པོ་དེ་འདྲའི་ལབ་གླེང་བྱུང་ཙང་ད་ང་ཚོ་དཔེ་སེམས་ཁྲལ་བྱུང་རེད་བ། ཨ་ཙི་བོད་མི་སྒྲིག་འཛུགས་ལ་ཡ་ཚོང་གི་ཐོག་ལ་ཡ་ཁེ་བཟང་དེ་ཨ་ན་ཡས་མས་ཤིག་མེད་ན་ད་དེ་འདྲའི་ལས་ཀ་ཅིག་ག་འདྲས་སེ་བྱེད་ཀྱི་ཡོད་ན་བསམ་བྱས། སྐབས་དེ་དུས་ང་རང་ཚོ་ལ་ཡ་དངངས་སྐྲག་བྱུང་སོང་བ། སེམས་ཚོར་བྱུང་སོང་བ། ང་རང་དངོས་སུ་མི་གའི་མཉམ་འབྲེལ་ལ་ཡ་གཞིས་ཆགས་ལས་ཀ་བྱས་བསྡད་དུས་ཙམ་པ་དེ་དཔེ་དེ་དྲན་སོང་བ། ཨ་ཁ་བསམ་སོང་། ད་བྱེད་སྟངས་འདི་བྱས་ནས་ཨ་ནི་ཁེ་བཟང་དེ་ཨ་ན་ཡས་མས་ཤིག་ཐོན་ཡོད་ས་མ་རེད་ཨ་བསམ་བྱས་བྱས། ཨ་ནི་དེ་ཡང་ཟམ་གདོང་རིན་པོ་ཆེ་ལགས་ཡིན་དེའི་སྐབས་དེ་ཁེ་བཟང་མེད་སྐྱོ་གང་ག་ཕར་ཚུར་ཨ་ནི་སྒོ་རྒྱག་དགོས་ཡས་ཀྱི་གནས་སྟངས་འདྲ་ཅིག་ཆགས་སོང་། ཕལ་ཆེར་དེ་འདྲས་ཅིག་ཆགས་ནས་ཨ་ནི་དེ་འདྲས་ཅིག་ཆགས་ཡོད་ས་རེད་ཤག་བསམ་པ་གི་སོ་སོའི་སེམས་ནང་ལ་ཡ་དེ་འདྲས་ཀྱི་ཚོར་བ་འདྲ་ཅིག་སླེབས་བྱུང་ང་། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་ཞེས། ད་རྣམ་པ་ཚོ་ད་ལྟ་ངས་དེ་ད་ལྟ་ང་རང་ཚོ་གི་གྲོས་ཚོགས་དེ་ཚོགས་མ་འདུག་པ་དེ་ལིང་དེ་ངས་དེ་ནས་ཡང་ཕུལ་ཡོད། རྣམ་པ་ཚོ་ཅིག་གཟིགས་གནང་དང་། ངས་ཀྱི་སྐྱག་རྫུན་ཡང་རྣམ་པ་ཚོ་མི་ཐུགས་ལ་ཡ་ངས་མི་ཡང་ཅིག་རྫུན་མ་འདྲ་རེད་ད་ཐུགས་ལ་ད་དགོངས་ཀྱི་ཡོད་ཀྱི་མ་རེད། དེ་ལས་ད་ལྟ་ངས་དེ་དཔང་རྟགས་ཀྱི་ཚོད་འདྲ་ཅིག་ངས་ད་ལྟ་དེ་ཡུ་ཊུབ་ལིང་དེ་དེ་ཕུལ་བཞག་ཡོད། ད་རྣམ་པ་ཚོ་ཅིག་གཟིགས་གནང་དང་། ད་སྤྱོད་པ་གློག་བརྙན་དེ་སུ་རེད་འདུག་བས། དངོས་གནས་ཀྱི་ཅིག་བོད་མི་རིགས་ཀྱི་ཨ་ནི་ཐུགས་འགན་བཞེས་བྱས་བཀའ་མོལ་གསུང་མཁན་དེ་རེད་འདུག་བས། ང་རང་ཚོའི་སྒྲིག་འཛུགས་དེ་གཏོར་བཤིག་ཁོ་རང་བཏང་བྱས་ཨ་ནི་གཏིང་ནས་ཁོ་རང་སེམས་བཅས་པའི་གཏོར་བཤིག་བཏང་བསྡད་མཁན་དེ་སུ་རེད་འདུག་བས། ཨ་ནི་མུ་མཐུད་ནས་གང་ཟག་དེ་ཚོ་དེ་རང་འཇགས་རེད་ཤག་གཏོར་བཤིག་བཏང་བསྡད་མཁན་གང་ཟག་དེ་ནི་རང་འཇགས་རེད་ཤག་ད་རང་འཇགས་མེད་ཞིག་ཡོད་མ་རེད་བ། ཁོ་དང་པོ་ཨ་མའི་ཁོག་པ་ནས་སྐྱེས་དུས་ནས་མི་ཁོ་རང་ལ་ཡ་བཟོ་ལྟ་འདི་མེད་ཞིག་མེད་བ་ལ། ཨ་ནི་ཁོ་ལ་ཡིན་ཅིག་མི་གིས་འདི་ཁྱེད་རང་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ནའི། ང་ཚོའི་དཔེ་ཅིག་ཡོད་བ། མི་ངན་ལ་ཁ་ཏ་བྱས་པ་ལས་ལྐོག་སྐམ་པོ་ལག་པས་རྙེད་པའི་དགའ་ཟེར་ཅིག་ང་ཚོ་བོད་པའི་གི་གཏམ་དཔེ་ཅིག་ཡོད་བ། འོ། འདི་ནང་བཞིན་རེད་ཤག་ལབ་ནས་འོ་དེ་འདྲས་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་།